བོད་མིའི་དབུ་ཁྲིད་གོང་ས་མཆོག་གིས་དབུ་མ་རིན་ཆེན་ཕྲེང་བ་གི་བཀའ་ཁྲིད་དང་ད་ལྟའི་རྐྱེན་ངན་ལ་གདོང་ལེན་བྱེད་ཚུལ་གྱི་ལམ་སྟོན་སྩལ་བཞིན་པ། ཨ་མི་རི་ཁ་གི་འབྲེལ་ཡོད་མ་འཛུགས་ལྷན་ཚོགས་ཀྱིས་རྒྱ་ནག་གི་ཚོང་ལས་སྡེ་ཁག་གི་ནང་མ་འཛུགས་བཀག་འགོག་གི་ཐག་གཅོད་གནང་བར་ཨ་རིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་དགའ་བསུ་ཞུས་ཡོད་པ། རྒྱ་ནག་གཞུང་གིས་བོད་ནང་ནག་སེལ་གཤེད་འཇོམས་ཀྱི་ལས་འགུལ་སྤེལ་ཏེ། བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པ། རྣམ་པ་ཚོ་ལ་རང་ཁྱིམ་ནས་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147། བོད་ཟླ་3་པ་གི་ཚེས་པ་24་དང་། སྤྱི་ལོ་2020་ལོ་གི་ཟླ་བ་5་པ་གི་ཚེས་པ་16་རེས་གཟའ་སྤེན་པ་རེད། གཤམ་ལ་གསར་འགྱུར་ཁག་ཅིག་བཤད་རྒྱུ་ཡིན། བོད་མིའི་དབུ་ཁྲིད་གོང་ས་མཆོག་ལ་འཛམ་གླིང་ཤར་ནུབ་གང་སར་གནས་འཁོད་ཀྱི་སྤྱི་སྒེར་མང་བོ་ཟིག་ནས་གསོལ་འདེབས་ཞུས་དོན་བཞིན། ཛ་དྲག་གི་དུས་སྐབས་འདིར་རྐྱེན་ངན་ལ་གདོང་ལེན་བྱེད་སྟངས་ཀྱི་ལམ་སྟོན་དང་། དབུ་མ་རིན་ཆེན་ཕྲེང་བ་གི་བཀའ་ཁྲིད་ཟིག་དྲ་ལམ་བརྒྱུད་དེ་ཐད་གཏོང་གནང་གི་ཡོད་པ་གི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་བཏང་བ་ལ་གཟིགས་རོགས་ཞུ། མི་འཁྲུག་པ་རྒྱག་ཟེར་མཁན་དེ། སེམས་ཆགས་སྡང་སྐྱེས་ནས། ཞེ་སྡང་སྐྱེས། ཞེ་སྡང་གི་རྐྱེན་པས་ཨེ་ནི་འཇིགས་སྣང་སླེབས། དེ་འདྲས་ཀྱི་ཐོག་ནས་ཨེ་ནི་གསོད་རེས་གཏོང་ཡག་དེ་ཨེ་ནི་གོ་མཚོན་དེ་སླེབས་ཡོང་གི་འདུག་ག། བྱས་ཙང་ག་ད། ང་ཚོ་འཛམ་བུ་གླིང་འདིའི་སྒང་གི་རྒྱལ་ཁབ་སུ་ཡིན་ནའི་རྒྱལ་ཁབ་སུ་ཅི་ཡང་སོ་སོའི་མ་དགའ་སའི་དགྲ་དེ་རིགས་རྩ་མེད་བཏང་བ་ཅི་ཡང་མེད་པ། དམག་ཆེན་དང་པོས་འཇར་མན་ཅིག་རྩ་མེད་གཏོང་ཡག་གི་འབད་རྩོལ་བྱས་པ་རེད། དམག་ཆེན་གཉིས་པ་དེ་བས་ཀྱང་ནས་དེ་ཡང་མི་འདུག་ག། ཨེ་ནི་ཀོ་རི་ཡའི་དམག་ཝེ་ནམ་གྱི་དམག་མི་བསད་པ་དེ་དེ་སྡུག་གྱོང་རེད་མ་གཏོགས་དེ་ཨེ་ནི་མཐའ་གཅིག་ཏུ་རྒྱལ་ཁ་ཐོབ་ཡག་ག་གེ་མི་འདུག་ག། ཟེར་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གོ་མཚོན་མེད་པའི་འཛམ་བུ་གླིང་ཞིག་ཆགས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག། ང་ཚོ་དཀའ་ངལ་ག་རེ་བྱུང་ནའི་སྐད་ཆ་བཤད། གང་ལྟར་ང་ཚོ་མཉམ་དུ་བསྡད་དགོས་པ་དེ། མི་དུང་ཕྱུར་7་བི་ལི་ཡོན་མི་དེ་དེ་མཉམ་དུ་བསྡད་དགོས་རེད་ད། བྱས་ཙང་ག་ད། གཅིག་གཅིག་པའི་མ་དགའ་བྱས་ནས་རྩ་མེད་བཟོ་ཐུབ་ཡ་ཡོད་མ་རེད། ད་མཉམ་དུ་བསྡད་དགོས་པ་འདྲ་འདྲ་ལ་གཅིག་གཅིག་འཆམ་པོ་བྱས་མཐུན་པོ་བྱས་དཀའ་ངལ་བྱུང་ན་ང་ཚོ་གོ་བསྡུར་བྱས་ནས་ dialogue, through dialogue ཨེ་ནི་དཀའ་ངལ་སེལ་ཡ་ཅིག་འདི་བྱེད་ཡ། དངོས་ཡོད་གནས་ཚུལ་འདི་བྱེད་ཡ་ཅིག་རེད་མ་གཏོགས་གཞན་ཡང་མི་འདུག་ག། ད་དེ་ལ་ཡ། ཕྱིའི་གོ་མཚོན་བཀག་སྡོམ་ཡོང་བ་ལ་སྔོན་ལ་ནང་གི་གོ་མཚོན། མཚོན་ཆ་ཕལ་ཆེར་ལབ་ཐུབ་ཀྱི་རེད། འདི་ང་ཚོ་ད་དོ་སྣང་བྱེད་དགོས་འདུག་ག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ཡུལ་གྲུ་གང་སར་གནས་པའི་གང་ཉིད་མཆོག་གི་རྗེས་འབྲང་པ་ཚོས་ཇི་ལྟར་གསོལ་བ་བཏབ་པ་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་5་པའི་ཚེས་16་ཉིན་གྱི་སྔ་དྲོ་བརྙན་འཕྲིན་དྲ་ལམ་བརྒྱུད་འཕགས་པ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་མཛད་པའི་སྐབས། འཛམ་བུ་གླིང་འདིའི་ནང་ཡོད་པའི་འགྲོ་བ་མི་རྣམས་ལ་དཀའ་ངལ་ཇི་འདྲ་ཞིག་འཕྲད་ཀྱང་བྱམས་བརྩེ་ཡི་ལམ་ནས་དཀའ་ངལ་དེ་དག་སེལ་ཐབས་ལ་འབད་དགོས་པ་མ་ཟད། སྟོང་ཉིད་ཀྱི་ལྟ་བ་དང་བྱམས་བརྩེ་གཉིས་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པ་བཀའ་གནང་ཡོད་པ་རེད། ད་སེམས་མ་དུལ་ཡ་ཟེར་མཁན་འདི། གང་ལྟར་ཡིན་ནི་ང་རང་ཚོའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཟེར་ཡོད་དུས་པ་ད་འདི་ཨེ་ནི་ཁོ་སྣང་ཆུང་བྱས་དོ་སྣང་གང་ཡང་མེད་པ་བྱས་བསྡད་བསྡད་དུས་ཨེ་ནི་ཆགས་སྡང་གི་བློ་དེ་སྐྱེ་བསྡད་མཁན་ཅིག་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཨེ་ནི་དེ་དང་འབྲེལ་ནས་ཨེ་ནི། བརྣབ་སེམས་གནོད་སེམས་ཨེ་ནི་ཁོང་ཁྲོ་ང་རྒྱལ། དེ་དག་དང་འབྲེལ་ནས་འཇིགས་སྣང་དེ་ཡི་དེ་སེམས་དཀྲུག་མཁན་གྱི་དེ་ཡི་དེ་དཀྲུག་འདུག་ག། ང་རང་ཆ་བཞག་ན་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་ཅིག་ཨེ་ནི་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པའི་ཨེ་ནི་ཆོས་རྣམས་བརྟེན་ནས་བཏགས་པ་རེད། དངོས་པོ་གཅིག་ཁེར་རྐྱང་གཅིག་གིས་ཕན་གནོད་འདྲེན་མཁན་ཁེར་རྐྱང་གཅིག་མ་རེད། ཚང་མ་ལོ་གཅིག་གཅིག་གིས་རྟེན་འབྱུང་ལྟོས་གྲུབ་རེད་ཟེར་དེ་གིས་ཞེ་པོ་ཕན་གྱི་འདུག། ང་དེ་ཞོགས་ཀས་གཉིད་སད་པ་དང་དེ་བསམ་བློ་བཏང་བསྡད་ཀྱི་ཡོད། དེ་དང་ཆབས་ཅིག་ཤེས་རབ་ཀྱི་ཆ་ནས་གཞན་ཕན་གྱི་བློ་དེ་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ད་དེ་གཉིས་པོ་དེ་ང་ཚོའི་བདེ་སྐྱིད་ཀྱི་རྩ་བ་རེད་ཤག། ད་སྐབས་ནད་ཡམས་ཀྱི་དབང་གིས་གཉན་འཕྲང་ཆེ་བའི་དུས་སྐབས་འདིར། དབུལ་ཕོངས་ཉམ་ཐག་ཚོར་གུས་ཞབས་དང་ལྡན་པའི་ངང་རོགས་རམ་བྱས་པ་ཡིན་ན། སོ་སོ་རང་ཉིད་ཚེ་རིང་བ་དང་བདེ་སྐྱིད་ལྡན་པའི་མི་ཚེ་ཞིག་ཡོང་ངེས་ཡིན་པ་བཀའ་ཕེབས་སོང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་ད་དེ་རིང་ཁ་སང་ནད་ཡམས་ཀྱི་གནས་སྟངས་དེ་འདྲ་གི་ཐོག་ནས་ད་མི་སྐྱོ་བོ་ ཅིག་གི་ད་མུ་གེས་ཤི་ཡག་གི་ཉེན་ཁ་ཡོད་པ་དེ་འདྲ་མང་པོ་འདུག་བ། སོ་དེ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གི་རོགས་བྱས་ནས་གུས་པས་སྦྱིན་པ། ཨོ། དེ་ལ་སྦྱིན་པ་སྦྱིན་དུས་ཙ་ནས། ཨོ། ཅིག་དམན་པ་ལ་བལྟས་ནས། དེའི་དེ་བས་སྐྱོ་བོར་ཞིག་ལ་བལྟས་བྱས་མ་བྱིན་པ་མ་ཡིན་པ། དེ་དེ་ལས་བརྩེ་བ་བྱས་གུས་པ་བྱས་ནས་ཨེ་ནི་སྦྱིན་པ་སྦྱིན་ཡག་གུས་པས་སྦྱིན་པ། ཨེ་ནི། ཅིག་མི་ཉམ་ཐག་པ། ཨེ་ནི། རྒན་རྒོན། ད་ག་ནང་བཞིན་ཅིག་ཉམ་ཐག་པ་དེ་འདྲ་ལ་ཡ་ཨེ་ནི། མཆོད་འོས་མཆོད་པ། ཨེ་ནི་གཞན་ཡང་ཡོན་ཏན་ཅན། ཨོ་དེ་འདྲ་ལ་ཡ་སྤྱི་སེམས་ཡོད་བསྡད་པ་དེ་ཚོའི་གྲས་ལ་ཨེ་ནི། མཆོད་འོས་མཆོད་པ། དེ་ནས་ཀུན་ལ་སེམས་སྙོམས་པའི་བྱམས་པ་སྒོམ་པ། འོ་ད་འདི་16་དེ་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ་དེ། བསོད་ནམས་མིན་པ་དང་པོར་བཟློག་ཟེར་ཡ་དེ་ད་འདི་རེད། ཡང་ད་ཆ་འཛམ་གླིང་ཡུལ་གྲུ་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་གནང་སའི་ཡུལ་དངོས་སུ་ཆོས་ཞུ་བ་རྣམས་འདུ་འཛོམས་བྱུང་ཐུབ་མེད་པ་འདི་ནི་འདས་པའི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཀྱི་ཡོད་པ་འབྲེལ་ཡོད་མི་སྣ་ཞིག་གིས་འདི་གའི་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་ལ། སྐབས་དེར་སྤྱི་ཚོགས་དྲ་ལམ་བརྒྱུད་༸གོང་ས་མཆོག་གི་གསུང་ཆོས་ཐད་གཏོང་ཚར་བའི་རྗེས་ཀྱི་ཆུ་ཚོད་3་ནང་ཚུད་ལ་༸གོང་ས་མཆོག་སྐུ་སྒེར་གྱི་ངོ་དེབ་རྒྱལ་བ་རིན་པོ་ཆེ་ཞེས་པའི་ཐོག་བཀའ་ཆོས་གསན་གཟིགས་གནང་མཁན་གྲངས་འབོར་ནི་འབུམ་གཅིག་ལྷག་བརྒལ་ཟིན་འདུག་པ་དང་། དེ་བཞིན་ཏཱ་ལའི་བླ་མ་ཞེས་པའི་དབྱིན་ཡིག་ངོ་དེབ་སྟེང་བཀའ་ཆོས་གསན་གཟིགས་གནང་མཁན་གྱི་གྲངས་འབོར་ནི་འབུམ་ལྔ་ལྷག་བརྒལ་ཟིན་འདུག་པ་མ་ཟད། ད་དུང་མུ་མཐུད་གོང་ཞུས་ངོ་དེབ་ཁ་བྱང་དེ་ཉིད་ཀྱི་བརྒྱུད་གང་ཉིད་མཆོག་གི་བཀའ་ཆོས་ཞུ་མཁན་གྲངས་འབོར་མུ་མཐུད་འཕར་བཞིན་འདུག་ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དེ་བཞིན་རྒྱ་སྐད་དང་ཧིན་དིའི་སྐད། ཕོར་ཅུ་གྷི་གི་སྐད། ར་ཤི་ཡའི་སྐད། སོག་སྐད། ཀོ་རི་ཡའི་སྐད། ཉི་ཧོང་སོགས་སྐད་ཡིག་མི་འདྲ་བ་13་ཐོག་གསུང་སྒྱུར་བྱས་འདུག་པ་མ་ཟད། ཕོར་ཅུ་གྷི་གི་སྐད་ཡིག་ཐོག་གསུང་སྒྱུར་གནང་བ་ནི་ད་རེས་ཐོག་མ་དེ་ཆགས་ཀྱི་ཡོད་འདུག་ཅིང་། སྐད་ཡིག་དེའི་ཐོག་གང་ཉིད་མཆོག་གི་བཀའ་ཆོས་གསན་གཟིགས་གནང་མཁན་9700་ལྷག་བརྒལ་ཡོད་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། རྒྱ་ནག་གཞུང་གིས་ནག་སེལ་གཤིན་འཇོམས་ཟེར་བ་གི་ལས་འགུལ་བརྒྱུད། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེན་གཏོང་བཞིན་པ་གི་སྐོར། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གིས་སྐྱོན་འཛུགས་གནང་ཡོད་པ་རེད། ཟླ་འདིའི་ཚེས་14་གི་ཉི་མ་ཨ་མི་རི་ཁ་གི་ནང་རྟེན་གཞི་བྱས་པ་གི་Human Rights Watchའམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེང་སྐབས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པ་གི་ནག་སེལ་གཤིན་འཇོམས་ཀྱི་ལས་འགུལ་དང་འབྲེལ་བའི་སྙན་ཐོ་ཟིག་འདོན་སྤེལ་བྱས་པ་གི་ནང་། བོད་ནང་ཡོད་པ་གི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ནག་སེལ་གཤིན་འཇོམས་ཟེར་བ་གི་ལས་འགུལ་གྱི་འོག་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་ཁོར་ཡུག་སོགས་གཅེས་འཛིན་བྱེད་མཁན་བོད་མི་རྣམས་གོང་ས་མཆོག་དང་འབྲེལ་བ་ཡོད་ཚུལ་དང་། ལྐོག་ཟ་རུལ་སུངས་སོགས་ཀྱི་ཉེས་མིང་སྣ་ཚོགས་གཡོགས་ཏེ་དྲག་གནོན་ཤུགས་ཆེ་བྱེད་བཞིན་པ་ཐེར་འདོན་བྱས་འདུག་ཅིང་། ནག་སེལ་གཤིན་འཇོམས་ཟེར་བ་གི་ལས་འགུལ་འདི་ནི་གཙོ་བོ་ལྐོག་ཟ་རུལ་སུངས་སོགས་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་ཚོར་དམིགས་ཏེ་སྤེལ་བ་ཟིག་ཡིན་ན་ཡང་། རྒྱ་ནག་གཞུང་གིས་བོད་ནང་ལས་འགུལ་དེ་དངོས་སུ་ལག་བསྟར་བྱེད་སྐབས། གནས་སྟངས་རྦད་དེ་ཐ་དད་ཡིན་པ་སྙན་ཐོ་དེའི་ནང་གསལ་སྟོན་བྱས་འདུག་པ་མ་ཟད། ནག་སེལ་གཤིན་འཇོམས་ཀྱི་ལས་འགུལ་ཟེར་བ་བརྒྱུད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་བྱེད་སྒོ་སྤེལ་མཁན་ཁག་ལ་ཡང་བོད་ནང་དམིགས་བསལ་གྱི་དམ་དྲག་བྱེད་ཀྱི་འདུག་ཅེས་འཁོད་ཡོད་པ་རེད། ཨ་མི་རི་ཁ་གི་འབྲེལ་ཡོད་མ་འཛུགས་ཀྱི་འགན་འཛིན་ལྷན་ཚོགས་ནས་རྒྱ་ནག་གི་བཟོ་ཚོང་ལས་གྲྭ་ཁག་ལ་མ་འཛུགས་འཇོག་རྒྱུ་མཚམས་འཇོག་གི་ཐག་གཅོད་གནང་ཡོད་པ་དེར། ཨ་མི་རི་ཁ་གི་ཆོས་དད་རང་དབང་ལྷན་ཚོགས་ནས་དགའ་བསུ་ཞུས་ཡོད་ཀི། ཨ་མི་རི་ཁ་གི་གཞུང་ཞབས་བགྲེས་ཡོལ་དུ་ཕེབས་པ་ཚོའི་གསོག་དངུལ་རྣམས་རྒྱ་ནག་ཚུད་པ་གི་རྒྱལ་སྤྱིའི་བཟོ་ཚོང་ལས་ཁང་ཁག་ཅིག་ལ་མ་རྩ་འཇོག་སྲོལ་ཡོད་ན་ཡང་། རྒྱ་ནག་ནང་ཆོས་དད་རང་དབང་རྡོག་རོལ་གྱི་རྟགས་མཚན་གསལ་བོ་མཐོང་གི་ཡོད་པས། ཨ་མི་རི་ཁ་གི་འབྲེལ་ཡོད་མ་འཛུགས་ཀྱི་འགན་འཛིན་ལྷན་ཚོགས་ཀྱིས། རྒྱ་ནག་གི་བཟོ་ཚོང་ལས་གྲྭ་ཁག་ལ་མ་འཛུགས་མཚམས་འཇོག་གི་ཐག་གཅོད་གནང་ཡོད་པར། ཨ་མི་རི་ཁ་གི་ཆོས་དད་རང་དབང་ལྷན་ཚོགས་ནས་སྤྱི་ཟླ་5་པ་གི་ཚེས་པ་14་ཉི་མ་དགའ་བསུའི་གསལ་བསྒྲགས་ཟིག་གནང་ཡོད་ཅིང་། དེའི་ནང་ཨ་མི་རི་ཁ་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་མཚན་འཛིན་པ་གྷེ་རི་བོར་ལགས་ཀྱིས། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་དེས་ཨ་མི་རི་ཁ་གི་གཞུང་ཞབས་བགྲེས་ཡོལ་ཚོས་དཀའ་ལས་བརྒྱབ་ནས་བསགས་པ་གི་དངུལ་རྣམས། རྒྱ་ནག་ནང་ཆོས་དད་རང་དབང་རྡོག་རོལ་གྱི་མ་འཇོག་ཏུ་མི་འགྲོ་བར་ཕན་ཐོགས་ཡག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་ཡོད་ཅིང་། ཨ་མི་རི་ཁ་གི་ཆོས་དད་རང་དབང་ལྷན་ཚོགས་ཀྱིས་སྤྱི་ལོ་2020་གི་ལོར་སྙན་ཐོ་བཏོན་པ་གི་ནང་དུ། རྒྱ་ནག་ནང་ཆོས་དད་རང་དབང་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པས། རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཚོར་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞི་གཞིར་བཟུང་དཔལ་འབྱོར་གྱི་ཉེས་ཆད་གཏོང་དགོས་པ་དང་། དམིགས་བསལ་དེང་སང་ཤིན་ཅང་གི་དམར་ཤོག་ཚོགས་པ་གི་དྲུང་ཆེ་ཁྲིན་ཆེན་གོ་ལ་ཉེས་ཆད་གཏོང་དགོས་པ་དང་། ཨ་མི་རི་ཁ་གི་འབྲེལ་ཡོད་མ་འཛུགས་ནས་མ་རྩ་བཙུགས་མྱོང་བ་ཧེག་བྷི་ཤོན་ཚོང་ལས་ཁང་སོགས་ནས་མཁོ་སྤྲོད་གནང་བ་བཞིན། རྒྱ་ནག་གཞུང་གིས་ཆོས་དད་མང་ཚོགས་ཀྱི་ཐོག་སོ་ལྟ་མྱུལ་ཞིབ་ཀྱི་འཕྲུལ་ཆས་སྣ་ཚོགས་བེད་སྤྱོད་ཀྱིས། མྱུལ་ཞིབ་སོ་ལྟ་རྒྱུན་མར་བྱེད་བཞིན་པ་སོགས་འཁོད་ཡོད་ཅིང་། ཨ་མི་རི་ཁ་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནི་ཨ་མི་རི་ཁ་གི་གྲོས་ཚོགས་འོག་མ་གི་ཐོག་ནས་ཆེད་དུ་ཆོས་དད་རང་དབང་ལ་ལྟ་རྟོག་དང་དབྱེ་ཞིབ། སྙན་ཐོ་འདོན་པ་བཅས་ཀྱི་དགོས་དབང་གིས་བཙུགས་པ་ཟིག་ཡིན་པ་རེད། རྒྱ་ནག་གཞུང་གིས་ཇོ་མོ་གླང་མ་གི་རི་རྩེ་ལ་དྲ་ལམ་འཕྲུལ་ཆས་ཐོན་ཐེངས་གསར་ཤོས་ལྔ་བ་དེ་ཆེད་བཙུགས་གནང་བ་དེས། རྒྱ་གར་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་གི་དམག་དོན་འཐབ་ཇུས་ཀྱི་ཐོག་དང་། དྲ་རྒྱའི་འབྲེལ་ལམ་གྱི་ཐོག་ལ་དོ་ཕོག་འབྱུང་རྒྱུ་ལ་སེམས་ཁྲལ་ཆེན་པོ་གནང་གི་ཡོད་པ་རེད། ཉེ་ལམ་རྒྱ་ནག་གིས་ཚད་མཐོའི་སྐུད་མེད་དྲ་རྒྱ་ཐོན་རབས་ལྔ་བ་གི་གཏོང་ལེན་འཕྲུལ་ཆས་ཟིག་བོད་རང་སྐྱོང་ལྗོངས་དང་བལ་བོ་རྒྱལ་ཁབ་ཀྱི་ས་མཚམས་སུ་ཆགས་པ། འཛམ་གླིང་ཡང་རྩེ་ཇོ་མོ་གླང་མ་གི་རི་རྩེ་ལ་བཙུགས་ཡོད་པ་དེ། རྒྱ་མཚོའི་ངོས་ལས་མཐོ་ཚད་མི་ཊར་6500་ཙམ་གྱི་ཇོ་མོ་གླང་མ་གི་སྒར་ས་རུ་ཆགས་ཡོད་ལ། ས་ཚིགས་དེ་ནས་ལོ་འདིའི་སྤྱི་ཟླ་4་པ་གི་ཚེས་པ་30་ནས་ལས་དོན་འགོ་འཛུགས་བྱས་ཡོད་པ་དེ། དམག་དོན་འཐབ་ཇུས་ཀྱི་ཐོག་ནས་ཧ་ཅང་གལ་ཆེན་ཆགས་ཡོད་པས། རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་དོ་སྣང་སེམས་ཁྲལ་ཡོང་གི་ཡོད་པ་མ་ཟད། རྒྱ་གར་གྱིས་ཐབས་ཤེས་གང་དྲག་གནང་གི་ཡོད་ན་ཡང་། གཞི་རྩའི་དཀའ་ངལ་ཟིག་ནི་རྒྱ་ནག་གི་ཐོན་རྫས་སྣ་ཚོགས་ཕྱིར་གཏོང་དང་འབྲེལ། རྒྱལ་ཁབ་མཐོང་ཚད་ཀྱི་འབྲེལ་མཐུད་དྲ་ལམ་ལ་སིམ་འཛུལ་བྱེད་བཞིན་པ་རེད་ཅེས། རྒྱ་གར་དྲ་རྒྱའི་སྤྱི་ཚོགས་ཀྱི་ཟུང་འབྲེལ་དྲུང་ཆེ་ཨེས་ཨེན་ར་བི་ཅན་དྲ་ལགས་ནས་འགྲེལ་བརྗོད་གནང་གི་འདུག། India is aware of it. I think the Indian military is also aware of it and they are taking steps to mitigate. ཁོང་གིས་ད་དུང་རྒྱ་གར་དང་བལ་ཡུལ་གཉིས་ནས་བདེ་སྲུང་དང་འབྲེལ་ཏེ་སེམས་ཁྲལ་ཆེན་པོ་བྱ་དགོས་ངེས་ཟིག་ཆགས་ཡོད་པ་ནི། ས་མཚམས་ཁག་ཏུ་མི་མང་དང་དམག་སྒར་གྱི་ལས་བྱེད་པ། ས་མཚམས་ལྟ་སྲུང་བ་དང་དམག་སྒར་གྱི་ལྟེ་བའི་ལས་ཁུངས་བཅས་སུ་ཡིན་ན། གང་ལྟར་ཕན་ཚུན་གྱི་བར་འབྲེལ་མཐུད་ཁ་བརྡ་དང་བརྡ་ལན་འཕུར་བ། འཆར་གཞི་བཏང་བ་ཁག་ནས་དམག་དཔུང་གི་འགུལ་སྐྱོད་དང་གནམ་གྲུའི་འགུལ་སྐྱོད་སོགས་ཡོངས་སུ་རྫོགས་པར། ཐོན་རབས་ལྔ་པ་གི་དྲ་རྒྱ་ལ་བརྟེན་ནས་མྱུལ་ཞིབ་བྱེད་ཐུབ་པ་གི་ཁར། དགོས་གལ་བྱུང་ན་འཕྲུལ་རིག་དེས་ས་མཚམས་ཁུལ་གྱི་བརྡ་འཕྲིན་གྱི་འབྲེལ་ལམ་ཆ་ཚང་བཀག་འགོག་ཀྱང་བྱེད་ཐུབ་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། It can be monitored through 5G, and if the need arises, that technology can be used to disrupt this communication, jam this communication. So it is a matter of very great concern. ཡང་གནད་དོན་དེའི་ཐོག་བཞུགས་སྒར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ནས་ཆེད་རྩོམ་ཟིག་སྤེལ་ཡོད་ཅིང་། ཁོང་གིས་རྒྱ་ནག་གཞུང་ནས་ཚད་མཐོའི་དྲ་ལམ་དེ་ཇོ་མོ་གླང་མའི་རི་རྩེར་འཛུགས་དོན་ནི། ས་མཚམས་ཁག་ཏུ་མཚོན་ཆ་དབོར་འདྲེན་སྟབས་བདེ་རུ་གཏོང་བ་དང་སྤྲོ་འཆམ་པ་སོགས་ལ་མྱུལ་ཞིབ་དམ་དྲག་བྱེད་པ། གསང་བ་རྐུ་འཁྱེར་བཅས་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པས། ཁྱིམ་མཚེས་རྒྱལ་ཁབ་ཚོས་རྒྱ་ནག་ལ་དོགས་པ་བླང་གཞི་ཆགས་ཡོད་པ་གི་ཐོག་ད་ཆ་དཀའ་ངལ་ཆེན་པོ་འཕྲད་བཞིན་པ་གི་སྐབས་འདིར་ཡང་དམིགས་ཡུལ་ངེས་ཅན་ཟིག་བཟུང་སྟེ། སྐུད་མེད་དྲ་ལམ་འདི་བཙུགས་ཡོད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཅིག་གསང་ཞིབ་ཀྱི་ལམ་ནས་གནས་ཚུལ་ལབ་ཡ་འདི། ཅིག་མགྱོགས་པ་རག་ཡ་རེད། ཁོ་རང་ཚོའི་ངོས་ནས་ཅིག་དྲ་རྒྱ་གི་མགྱོགས་ཚད་ཞུ་ཡོད་དུས་ཙམ་པ་ད་ཅིག་ལམ་སང་ད་ག་ཅིག་གསང་བ་མང་པོ་ཅིག་ཐེར་འདོན་བྱེད་ཐུབ་པའི་གི་གནས་སྟངས་འདི་ཏན་ཏན་ཆགས་ཀྱི་འདུག་ར། དེ་དུས་ཙམ་པ་རྒྱ་ནག་གི་དམིགས་བསལ་གྱི་བོད་ནང་ལོགས་ལ་ཅིག་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཅིག་ད་ནམ་རྒྱུན་ནས་བཏང་བསྡད་ཡོད་རེད། ད་ལྟའི་ཆ་ལ་ད་5G་འདི་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་རྒྱ་ནག་ཁྱོན་ཡོངས་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། དེ་ལས་འཕྲད་ལ་མ་ལྟོས་པའི་ཨ་ནི་དམིགས་ཡུལ་ངེས་ཅན་བཅངས་བྱས་ད་ཅིག་ལས་དོན་འདི་ཅིག་གལ་ཆེན་པོ་ཞེ་པོ་ཞིག་བརྩིས་བྱས་ཨ་ནི་ཅིག་སྤྱི་ཟླ་5་པའི་ནང་ལོགས་ལ་ད་ལས་དོན་འདི་ཚར་བ་བྱེད་ཡ་ཁོ་རང་ཚོས་ཀྱི་ཅིག་ཕྱོགས་ཡོངས་ཀྱི་ད་ཅིག་དཀའ་ལས་ཤུགས་ཆེན་པོ་ཞིག་བརྒྱབ་བྱས་ད་ལྟ་རང་མངོན་འདོད་ཡོང་ཡ་གི་གནས་སྟངས་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་འདུག། གཞན་ཡང་གནད་དོན་དེའི་ཐད་དུ་འདི་ག་གསར་ཁང་གིས་བལ་པོ་རྒྱལ་ཁབ་ཀྱི་ནང་རྟེན་གཞི་ཆགས་པ་བལ་ཡུལ་གྱི་ཆ་འཕྲིན་བདེ་སྲུང་གི་ལན་འདེབས་ཚོགས་ཆུང་ལ་འབྲེལ་བ་ཞུས་ཀྱང་ལན་འདེབས་གང་ཡང་གནང་གི་མི་འདུག་ཅིང་། རྒྱ་ནག་གི་ཐོན་རབས་ལྔ་པའི་དྲ་ལམ་ནི་ཡོངས་གྲགས་འཛམ་གླིང་འདིར་དྲ་ལམ་ཤུགས་ཚད་མཐོ་ཤོས་དེ་ཆགས་ཡོད་པ་མ་ཟད། དྲ་ལམ་མྱུར་མོ་དང་དྲ་རྒྱའི་ནུས་པ་ཆེ་བ། སྒྱུར་ཤུགས་ཧ་ཅང་ལེགས་པ་གི་དྲ་འབྲེལ་ལྷན་ཚོགས་སོགས་གནང་ཐུབ་ཀྱི་ཡོད་མོད། དཔའ་བོའི་བཟོ་ཚོང་ཁང་གིས་བཟོས་པ་གི་དྲ་ལམ་དེ་ནི་རྒྱ་ནག་དམར་པོའི་གཞུང་དང་ལག་འབྲེལ་གྱིས། རྒྱལ་ཁབ་གཞན་གྱི་གསང་བ་རྐུ་འཁྱེར་དང་ཆ་འཕྲིན་དུ་སིམ་འཛུལ་སོགས་ལ་དོགས་པ་དང་གླེང་གཞི་ཆེ་ཤོས་ཀྱི་གནས་ཚུལ་ཟིག་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེན་པོ་སོང་མིན་ལ་མ་ལྟོས་པར་བོད་རང་སྐྱོང་ལྗོངས་ཀྱི་ནང་གཞུང་གི་ཁྲལ་འབབ་7%་འཕར་ཡོད་ལུགས་ཕྱིར་བསྒྲགས་བྱས་ཡོད་པ་ནི། ད་ལྟའི་གནས་སྐབས་སུ་ཡིད་ཆེས་དཀའ་བ་གི་གནས་སུ་གྱུར་ཡོད་པ་གི་སྐོར། རྒྱ་གར་གྱི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཇ་ཡ་དེ་བི་ར་ན་དེ་མཆོག་ནས་གསུངས་ཡོད་གི། ཏོག་དབྱིབས་ནད་དུག་གི་དབང་གིས་འཛམ་གླིང་ཁྱོན་ཡོངས་ལ་དཔལ་འབྱོར་གྱི་དཀའ་ངལ་ཇི་སྙེད་ཟིག་འཕྲད་བཞིན་ཡོད་པ་མ་ཟད། རྒྱལ་སྤྱིའི་མ་དངུལ་ཐེབས་རྩ་གི་ཉེ་ལམ་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ལོ་2020་ནས་2021་གི་བར་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་3%་ཙམ་ཟིག་ཇེ་སྡུག་འགྲོ་ཉེན་ཡོད་པ་བརྗོད་ཡོད་ཅིང་། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་དུག་ཁྱབ་མིན་ལ་མ་ལྟོས་པར། འདི་ལོའི་ཟླ་བ་དང་པོ་ནས་གསུམ་པའི་བར་རྒྱ་ནག་གཞུང་གིས་འབོད་པ་གི་བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་སུ། གཞུང་གི་ཁྲལ་འབབ་ཀྱི་7%་འཕར་ཏེ་དེའི་ཁུལ་དུ་ཕྱོགས་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་ལུགས་ཀྱི་ཁྱབ་བསྒྲགས་བྱས་འདུག་ཅིང་། རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་ཇ་ཡ་དེ་བི་ར་ན་དེ་ལགས་ཀྱིས་གསུངས་ན། རྒྱུན་དུ་རྒྱ་ནག་གཞུང་གིས་ཡར་རྒྱས་དང་འབྲེལ་བ་གི་ཁ་གྲངས་ཅི་འདྲ་ཟིག་གསལ་སྟོན་བྱས་ཀྱང་། དོན་དངོས་ཀྱི་ཐོག་དོགས་པ་ཟ་དགོས་པ་གི་གནས་སྟངས་ཟིག་ཏུ་གྱུར་ཡོད་ཅེས་འགྲེལ་བརྗོད་གནང་ཡོད་གི། རྫོང་དཀར་ཆོས་སྡེ་གྲྭ་ཚང་གིས་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གྲོས་ཚོགས་འཐུས་མི་དང་མཉམ་དུ། ཏོག་དབྱིབས་ནད་དུག་གི་སྐོར་བསྔོ་སྨོན་གནང་བ་དང་ཆབས་ཅིག་ཉམ་ཐག་ཚོ་ལ་ཟས་གོས་འགྲེམས་སྤེལ་གནང་ཡོད་པ་བཅས་ཀྱི་སྐོར། ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། Thanks to your heartfully giving hands to our Hunsur, very needy poor people. ཁོང་གིས་གསུངས་ཡ་ལ་བོད་མི་ཚོས་ཧུན་སུར་ས་ཁུལ་གྱི་རྒྱ་གར་ཡུལ་མི་ཉམ་ཐག་དགོས་ངེས་ཅན་རྣམས་ལ་བཟའ་འབྲུ་སོགས་ཀྱི་རོགས་སྐྱོར་ཞབས་ཞུ་བསྒྲུབས་པ་ནས་ནམ་ཡང་བརྗེད་ཐབས་མེད་པ་བཞིན་དུ། ཁྱེད་རྣམ་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་གསུངས་གནང་བ་དང་སྦྲགས། ས་གནས་བོད་མིའི་བདེ་དོན་ཞུས་པ་ཁག་གཞུང་ནས་གང་མྱུར་གསན་བཞེས་ཡོང་རྒྱུར་ནན་སྐུལ་ཞུ་རྒྱུ་མ་ཟད། ལྷག་པར་དུ་ས་གནས་སུ་རྒྱ་གར་གཞུང་གིས་ཆུ་མཛོད་དང་ལམ་བཟོའི་ལས་གཞི་སྤེལ་རྒྱུ་དེ་ནི་ནད་ཡམས་དེས་རྐྱེན་པས་དུས་འགྱངས་ཕྱིན་པ་མ་གཏོགས། རིམ་པས་ཕྱག་བསྟར་གནང་རྒྱུ་ཡིན་པ་གསུངས་གནང་འདུག། Given to government and it will be, I will see that it will be solved as soon as possible. ཡང་ལྷན་འཛོམས་དེའི་ཐོག་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། རྒྱ་གར་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བ་མ་ཟད། ལྷག་པར་དུ་ཉེ་ལམ་ཧོན་སུར་གཞིས་ཁོངས་ཀྱི་ནང་ཧིན་སྒོར་200,000་ལྷག་གི་གཞུང་ལམ་འཛུགས་སྐྲུན་ཐོག་རོགས་སྐྱོར་གནང་བ་བཅས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། ད་དུང་མུ་མཐུད་རོགས་སྐྱོར་གནང་བའི་འབོད་སྐུལ་གནང་འདུག་ལ། གཞན་ཡང་ད་ལམ་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་རྒྱ་གར་གཞུང་ནས་ནད་ཡམས་དེ་སྔོན་འགོག་གི་ཆེད། གྲྭ་ཚང་ནས་ཞལ་འདེབས་ཕུལ་བ་དང་། ད་དུང་ད་བར་སྔ་རྗེས་རྒྱ་གར་ས་གནས་ཡུལ་མི་དཀའ་ངལ་ཅན་གྱི་ཁྱིམ་ཚང་2200་ཙམ་ཞིག་ལ། སྐམ་ཟས་འགྲེམས་སྤེལ་གནང་བའི་ལས་འགུལ་སྤེལ་བ་སོགས་ངོ་སྤྲོད་གནང་འདུག། ཕྱོགས་མཚུངས་རབ་རྒྱས་གླིང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ནས་ལྷན་འཛོམས་དང་འབྲེལ། ས་གནས་བོད་མིའི་བདེ་དོན་སྙན་སེང་ཞུས་པ་ཁག་བསྐྱར་ནན་གནང་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཞུགས་སྒར་རྡ་རམ་ས་ལར་ཕྱི་ནས་ཕེབས་མཁན་གྱི་བོད་མི་སུ་ཡིན་ན་གཞུང་གི་བཀོད་སྒྲིག་གཞིར་བཟུང་ཟུར་བཀག་ཏུ་བཞུགས་དགོས་པ་གི་སྐོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་འདེབས་གནང་ཡོད་གི། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཏོག་དབྱིབས་ནད་ཡམས་དང་འབྲེལ་བ་གི་གསར་འགོད་གསལ་བསྒྲགས་ཟིག་སྤྱི་ཟླ་5་པ་གི་ཚེས་པ་14་ཉི་མ་བཞུགས་སྒར་དུ་སྤེལ་བ་གི་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཞུགས་སྒར་དུ་བཞུགས་མཁན་ཚོ་ཧ་ཅང་ཛ་དྲག་ཡིན་ན་མ་གཏོགས། རབ་བྱུང་ན་ཕྱི་ནས་ཚུར་མ་ཕེབས་རོགས་གནང་ཞེས་འབོད་སྐུལ་ཞུས་པ་གཞིར་བཟུང་། མི་མང་བོ་ཟིག་གིས་གསན་འཇོག་གནང་ནས་མ་ཕེབས་ནས་བཞུགས་ཡོད་ཅིང་། འགའ་ཤས་ཚུར་ཕེབས་ནས་སོ་སོའི་ཁང་བ་ལ་འཛུལ་བསྡད་ཡོད་ན་ཡང་། བཞུགས་སྒར་འདི་གོང་ས་མཆོག་གི་གཟིམ་ཆུང་ལ་ཐག་ཉེ་ཡིན་པས། ང་ཚོའི་སྣེ་ལེན་ཁང་ལ་ཟུར་བཀག་འདུག་ས་གྲ་སྒྲིག་བྱས་ཡོད་པ་བཞིན། དེ་ལ་ངེས་པར་ཕེབས་ནས་ས་གནས་འགོ་འཛིན་ལ་འབྲེལ་བ་གནང་དགོས་པ་གི་ལམ་སྟོན་གནང་གི་འདུག། ས་གནས་འགོ་འཛིན་གྱི་རྒྱབ་གཉེར་མེད་ན་ཨ་ནི་ཕན་བཀའ་འཁྲོལ་རག་གི་ཡོད་མ་རེད། འདི་སོང་ཙང་རྡ་རམ་ས་ལ་ཕེབས་མཁན་ཚོ་གཟབ་གཟབ་གནང་རོགས་གནང་། ངེས་པར་དུ་ཨ་ནི་ས་གནས་འགོ་འཛིན་འབྲེལ་བ་གནང་། ཨ་ནི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་བྱས་ང་ཚོའི་སྣེ་ལེན་ཁང་ལ་ཨ་ནི་ཁོ་བཞུགས་ས་བཟོས་བཞག་ཡོད་རེད། སོ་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 ནང་ལ་མ་ཕེབས་རོགས་གནང་ཞེས་ནན་ཏན་ཞུ་ཡ་འདི་ཡིན། ཡང་རྒྱ་གར་ཧི་མ་ཅལ་མངའ་སྡེ་གི་ཀང་ར་རྫོང་ནས་ཀྱང་ཀང་ར་རྫོང་ཁོངས་སུ་ཕྱི་ནས་འཛུལ་མཁན་སུ་ཡིན་ན། མི་དེ་གལ་སྲིད་ནད་ཡམས་ཀྱི་ཉེན་ཁ་ཆེ་བ་གི་དམར་རྟགས་བརྒྱབ་པའི་ས་ཁོངས་ནས་ཡོང་བ་ཡིན་ཚེ། ངེས་པར་གཞུང་གིས་བཀོད་སྒྲིག་གཞིར་བཟུང་ཟུར་བཀག་ཏུ་འདུག་དགོས་པ་དང་། ཡང་ཉེན་ཚབས་དེ་ཙམ་མེད་པ་གི་སེ་རུ་དང་ལྗང་མདོག་གི་ས་ཁོངས་ནས་སླེབས་པ་ཡིན་ན། རང་ཁྱིམ་དུ་ཟུར་བཀག་བྱེད་ཆོག་གི་ཡོད་པ་བཀོད་ཁྱབ་གནང་ཡོད་གི། ཉེ་ལམ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གི་མཚན་དང་སྐུ་པར་སོགས་བེད་སྤྱོད་ཀྱིས་ངོ་དེབ་རྫུན་བཟོ་གི་ལམ་ནས་དཔལ་འབྱོར་བསྡུ་སློང་སོགས་ཁྲིམས་འགལ་གྱི་བྱ་སྤྱོད་ཟིག་སྤེལ་ཡོད་པ་གི་ཐད་དེ། གླིང་བླ་བྲང་གི་ངོས་ནས་གནད་དོན་དེ་རྒྱ་གར་ཉེན་རྟོག་པ་ལ་ཁྲིམས་མཐུན་གྱི་ཐོག་ནས་དེབ་སྐྱེལ་བྱས་ཡོད་པ་སོགས་ཀྱི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་བཏང་བ་ལ་གསན་གཟིགས་ཡོང་བ་ཞུ། སྤྱི་ཟླ་4་པའི་ཚེས་20་ཉིན་མོ་དེ་རེད་ལ། ད་ང་དེ་གཅིག་ཡང་ཞལ་སློབ་ཅིག་གི་ཨི་མེལ་འབྱོར་ཡོང་གི་འདུག། དེ་འདྲའི་ངོ་དེབ་གསར་པ་ཞིག་བཟོས་རྗེས་འདིའི་ཐོག་ལ་ཡ་མེ་སེ་ཇི་དེ་འདྲ་བཏང་ཡོང་གི་འདུག། ཨ་ནི་གླིང་རིན་པོ་ཆེ་incarnate.com་ཞེས་ཨི་མེལ་དེ་དེ་འདྲ་ཅིག་བཟོས་རྗེས་འདིའི་ཐོག་ལ་ཡ་དམིགས་བསལ་འབྲེལ་བ་བྱེད་ཤོག་ཟེར་ཅིག་དེ་འདྲས་ཀྱི་གནས་ཚུལ་ཅིག་འབྱོར་སོང་། དེའི་ཐོག་ལ་ཡ་ཕེ་སི་བུག་དེ་ད་ག་རང་སྔོན་མ་ནང་བཞིན་ཅིག་རྫུན་མ་ཅིག་བཟོས་ཤག་ལ། གནས་ཚུལ་འདིའི་རིགས་ཐེངས་འགའ་ཤས་བྱུང་ཚར་བའི་ཉེར་ལེན་ལ་བརྟེན་ནས་ཐོག་མར་ངོ་དེབ་ལས་ཁང་ལ་འབྲེལ་བ་བྱས་ནས་རྫུན་བཟོ་བྱས་པ་དེ་དག་མེད་པ་བཟོས་ཡོད་ཀྱང་ད་དུང་ཡང་མུ་མཐུད་ནས་ཡོང་གི་ཡོད་པར་སོང་། འདི་མུར་བཞག་ན་དགེ་ལས་སྐྱོན་ཆེ་བར་མཐོང་བ་མ་ཟད། རྒྱ་གར་གྱི་ཡུལ་ཁྲིམས་ལ་བརྩི་སྲུང་ཞུ་དགོས་པའི་ལས་འགན་ཞིག་ཀྱང་ཡོད་པའི་ཆ་ནས་ངོས་འཛིན་གྱིས་ཕྱི་ལོ་2020་ཟླ་བ་4་པའི་ཚེས་24་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཉེན་རྟོག་པའི་ནག་ཉེས་ཡན་ལག་ལས་ཁུངས་སུ་ཁྲིམས་ལུགས་ལྟར་FIR་འམ་ཐོག་མའི་གནས་ཚུལ་སྙན་སེང་ཞུས་ནས་ཁྲིམས་ལུགས་ལྟར་ཞིབ་འཇུག་འགྲོ་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། On that complaint, we have registered a case. གླིང་རིན་པོ་ཆེའི་ཕྱག་མཛོད་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་ཁྲིམས་གཏུག་བྱས་པ་གཞིར་བཟུང་། འདི་ནས་ངོ་དེབ་ལས་ཁང་ལ་ངོ་དེབ་རྫུན་མ་བཟོས་ནས་དཔལ་འབྱོར་བསྡུ་སློང་གིས་བེད་སྤྱོད་བྱེད་མཁན་སུ་དང་སུ་ཡིན་མིན་གྱི་ཞིབ་ཕྲའི་གནས་ཚུལ་དགོས་སྐོར་ཡིག་འབྲེལ་བྱས་ཏེ། ཁྲིམས་ཐོག་ནས་ཞིབ་འཇུག་འགྲོ་བཞིན་ཡིན་པ་དང་། རྩ་བའི་ངོ་དེབ་ལས་ཁང་གི་བདག་པོ་ཕྱི་རྒྱལ་ལ་ཡོད་པར་སོང་དུས་ཡུན་ག་ཚོད་འགོར་མིན་ཞུ་ཚོད་ཁག་པོ་ཡིན་ཡང་། ཞིབ་ཕྲའི་གནས་ཚུལ་འབྱོར་བའི་རྗེས་ལ་རིམ་པས་ཁྲིམས་ལུགས་ལྟར་ལག་བསྟར་བྱེད་ཀྱི་རེད་ཅེས་འགྲེལ་བརྗོད་གནང་བྱུང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འདི་ལོའི་སྤྱི་ཟླ་3་པ་གི་ནང་ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ནང་མི་མང་གིས་རྒྱ་ནག་ལ་བསྟོད་གླུ་བླངས་པ་གི་བརྙན་ཐུང་ཁག་ཅིག་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་དང་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཤུགས་ཆེ་འུར་སྒྲོག་བྱེད་བཞིན་པ་དེ་དངོས་བདེན་མ་ཡིན་པར་རྫུན་བཟོ་བྱས་པ་ཟིག་ཡིན་འདུག་ཅིང་། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ནས་སྙན་སྒྲོན་གནང་གི་རེད། ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་བའི་ཛ་དྲག་གི་ནད་པར་མཐུན་རྐྱེན་སྦྱོར་ཆེད། འདི་ལོ་སྤྱི་ཟླ་3་པའི་ནང་རྒྱ་ནག་གཞུང་གིས་ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་ནང་སྨན་ཁང་གི་དགོས་མཁོ་ཡོ་བྱད་སོགས་རོགས་སྐྱོར་གྱི་རྣམ་པའི་འོག་སྤྲོད་པའི་རྗེས། སྐབས་དེར་རྒྱ་ནག་གཞུང་འབྲེལ་གསར་ལམ་སྒང་ཨི་ཊ་ལིའི་མི་མང་ནས་རྒྱ་ནག་གི་རྒྱལ་གླུ་དང་རྒྱ་ནག་ལ་བསྟོད་དབྱངས་ཀྱི་གླུ་ལེན་པ་སོགས་ཀྱི་བརྙན་ཐུང་ཕྱིར་བསྒྲགས་བྱས་ཡོད། འོན་ཀྱང་ཉེ་ཆར་དབྱིན་ཡུལ་ནང་རྟེན་གཞི་བྱས་པའི་Financial Times་གསར་ཁང་དང་ཨི་ཊ་ལི་ནང་གི་དངོས་ཡོད་གནས་ཚུལ་འཚོལ་ཞིབ་གནང་མཁན་མཁས་པ་ཁག་ཅིག་ནས། རྒྱ་ནག་གཞུང་འབྲེལ་གསར་ལམ་སྒང་རྒྱ་ནག་ལ་བསྟོད་དབྱངས་ཀྱི་བརྙན་ཐུང་དེ་ཚོ་བསྒྱུར་བཅོས་གཏོང་བ་ཞིག་དང་ཁུངས་ལྡན་མ་ཡིན་པའི་བློ་འཚབ་རང་བཞིན་གྱི་གནད་དོན་ཞིག་ཡིན་པ་གསུངས་འདུག། དེ་ཡང་རྒྱལ་སྤྱིའི་གཞུང་དང་ཚོགས་སྡེ་མང་པོས་ཏོག་དབྱིབས་ནད་ཡམས་ཐད་རྒྱ་གཞུང་ལ་དྲི་རྩད་དང་ནད་འབུའི་འབྱུང་ཁུངས་སོགས་རྩད་ཞིབ་བྱེད་རྒྱུའི་གནོན་ཤུགས་སྤྲད་པའི་སྐབས་འདིར། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་དག་ནས་ཏོག་དབྱིབས་རིམས་ནད་དང་འབྲེལ་བའི་ཞིབ་འཇུག་ལས་གཞི་དེ་ཚོ་མཇུག་བསྐྱངས་པ་ཡིན་ན་འགྲིག་གི་མ་རེད་ཞེས་འཇིགས་སྐུལ་བྱས་ཡོད། ཨི་ཊ་ལི་ནང་རྟེན་གཞི་བྱས་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་ཉམས་ཞིབ་གནང་མཁན་དྲ་རྒྱ་Bitter Winter་གྱི་འགན་འཛིན་མར་ཁོ་རེ་སྤི་ནི་ཐི་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། རྒྱ་ནག་གི་ཏོག་དབྱིབས་ནད་ཡམས་དང་འབྲེལ་ཏེ་གནས་ཚུལ་མང་པོ་སྦས་གསང་བྱས་པ་སོགས་ཀྱི་གནད་དོན་ལ་གཟིགས་པ་ཡིན་ན། ད་རེས་ཨི་ཊ་ལིའི་མི་མང་གིས་རྒྱ་གཞུང་ལ་བསྟོད་དབྱངས་གླུ་གཞས་ལེན་པའི་བརྙན་ཐུང་དེ་ཚོ་ཚང་མ་རྒྱ་ནག་གི་གནས་ཚུལ་འཁྱོག་བཤད་དང་དཀྲོག་གཏམ་དྲིལ་བསྒྲགས་བྱེད་རྒྱུའི་ཐབས་ཇུས་ཤིག་ཡིན་པ་གསུང་གི་འདུག། Of course, it's part of the CCP propaganda. Unfortunately, those, ད་དུང་དེ་སྔོན་ཡུ་རོབ་རྒྱལ་ཁབ་གཙོ་བོ་གྱུར་པའི་གཞན་ཁག་ཅིག་གིས་རྒྱ་ནག་གིས་བཟོས་པའི་རིམས་ནད་བརྟག་དཔྱད་དང་འབྲེལ་བའི་ཅ་དངོས་རྣམས་ལ་ངོས་ལེན་བྱས་མེད་པའི་གནས་ཚུལ་ཐོན་ཡོད་པ་ཚང་མ་ལ་གཟིགས་པ་ཡིན་ན། རྒྱ་ནག་ལ་རྒྱལ་སྤྱིའི་ནང་མཐོང་ཚུལ་ཡག་པོ་ཡོང་ཆེད་ཨི་ཊ་ལིའི་མི་མང་ལྟ་བུའི་བསམ་བློ་ལ་གཡོ་ཇུས་ཀྱི་ལམ་ནས་དཀྲོག་གཏམ་དྲིལ་བསྒྲགས་སྤེལ་བ་ཞིག་ཆགས་ཀྱི་ཡོད། Way from China to manipulate the mind of the people. དེ་ཡང་སྤྱི་ཟླ་3་པའི་ཚེས་15་ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཛའོ་ལི་ཅང་གིས་ཨི་ཊ་ལིའི་མི་མང་ནས་རྒྱ་ནག་ལ་བསྟོད་དབྱངས་ཀྱི་གླུ་གཞས་བཏང་བའི་བརྙན་ཐུང་དེ་དང་མཉམ་དུ། རྒྱ་ནག་གི་རྒྱལ་གླུ་བཏང་ཞིང་རྒྱ་གཞུང་ལ་བསྔགས་བརྗོད་བྱས་པའི་ཨི་ཊ་ལིའི་མི་མང་ཞེས་བྲིས་ཏེ། ཁོང་གི་སྤྱི་ཚོགས་དྲ་ལམ་Twitter་སྒང་ཡོངས་བསྒྲགས་བྱས་འདུག། འོན་ཀྱང་ཨི་ཊ་ལི་ནང་གི་དྲ་ཐོག་དངོས་བདེན་གནས་ཚུལ་ཡིན་མིན་འཚོལ་ཞིབ་བྱེད་མཁན་དྲ་རྒྱ་པ་གེ་ལ་པོ་ལི་ཊི་ཀ་ཞེས་པ་དེའི་ནང་རྒྱ་ནག་མགྲིན་ཚབ་པས་ཡོངས་བསྒྲགས་བྱས་པའི་བརྙན་ཐུང་དེ་སྐར་ཆ་15་ཙམ་མ་གཏོགས་གཞན་ཐབས་ཇུས་ལྡན་པའི་ཐོག་ཕྱོགས་སྒྲིག་བྱས་པའི་བརྙན་ཐུང་ཞིག་ཡིན་པ་གསུངས་འདུག། ད་དུང་སྐུ་ཞབས་མར་ཁོ་རེ་སྤི་ནི་ཐི་ལགས་ཀྱིས་ཨི་ཊ་ལི་གཞུང་གིས་རྒྱ་ནག་གཞུང་ལ་བསྔགས་བརྗོད་བྱས་མེད་ལ་སྐྱོན་བརྗོད་ཡང་བྱས་མེད། ཡིན་ན་ཡང་ད་རེས་ཛ་དྲག་གི་གནས་བབ་འདིའི་སྐབས། ཨི་ཊ་ལི་གཞུང་ནས་ངེས་པར་དུ་ཨ་རི་དང་དབྱིན་ཡུལ་གྱི་གཞུང་ལྟར་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་སྐོར་ཁ་གསལ་པོ་དང་ཕྱི་གསལ་ནང་གསལ་མ་བཟོས་པའི་གནས་ཚུལ་ཚོར་བསྐྱར་ཞིབ་བྱེད་དགོས་པའི་གནད་དོན་ཞིག་ཡིན་སྟབས། ཨི་ཊ་ལི་གཞུང་ནས་རྒྱ་ནག་གི་གནད་དོན་འདིའི་ཐད་དཔྱད་ཞིབ་བྱེད་དགོས་པའི་ནན་བརྗོད་གནང་དགོས་པ་རེད་གསུངས་སོང་། Italian government should do just like other governments are doing, like the British government and the US government. They must ask, they should ask China to speak the truth. རྩ་བའི་ཨི་ཊ་ལི་ནི་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་སའི་ཡུ་རོབ་ནང་གི་རྒྱལ་ཁབ་ཐོག་མ་དེ་ཆགས་ཡོད་པ་དང་། དེ་ཡང་རྒྱ་ནག་གིས་ཨི་ཊ་ལི་ལ་རོགས་པ་བྱས་པའི་རྣམ་འགྱུར་འོག་རྒྱལ་སྤྱིའི་ནང་རྒྱ་ནག་ལ་ལྟ་ཚུལ་ཡག་པོ་སླར་གསོ་བྱེད་སའི་གོ་སྐབས་ཆེན་པོ་ཞིག་ཏུ་གྱུར་ཡོད། ད་དུང་ཨི་ཊ་ལི་ནི་འཛམ་གླིང་ནང་གི་འབྱོར་ལྡན་རྒྱལ་ཁབ་བདུན་ནམ་G7་ཁོངས་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་གཞི་ནང་མཉམ་ཞུགས་བྱ་མཁན་རྒྱལ་ཁབ་དང་ཤོས་དེ་ཡང་ཆགས་ཡོད། ཟླ་བ་འདིའི་ཚེས་པ་12་ཉི་མ་ཨ་མི་རི་ཁ་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཐོག་ནས་ཨ་མི་རི་ཁ་གི་གཞུང་ལ་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་དགོས་པ་གི་འབོད་སྐུལ་གནང་འདུག། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ནས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཕྱི་ཟླ་5་པའི་ཚེས་12་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ཨ་མི་རི་ཀའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་2002་ཀྱི་འབྲུ་དོན་ལྟར། ཨ་རིའི་ཕྱི་སྲིད་ལས་ཁུངས་སུ་བོད་དོན་དམིགས་བསལ་སྐུ་ཚབ་ཀྱི་ཞབས་སྟེགས་གཅིག་ཡོད་པ་དེའི་ཐོག་2017་ཕྱི་ཟླ་དང་པོའི་ཚེས་20་ནས་བསྐོ་གཞག་གནང་མེད་པར་ལུས་ཡོད་པ་འདི་བསྐོ་གཞག་དགོས་པ་དང་། དེ་སྔའི་དམིགས་བསལ་སྐུ་ཚབ་རིམ་བྱོན་ངོས་ནས་བོད་ནང་གི་ཆོས་དད་རང་དབང་གི་གནས་བབ་གླེང་སློང་གནང་རྒྱུར་ཨ་མི་རི་ཀའི་གཞུང་གི་མཐུན་རྐྱེན་དང་གོ་སྐབས་བླངས་ཏེ་ཕྱག་བསྟར་གནང་བ་རྣམས་གནད་འགག་ཆེན་པོ་ཆགས་ཡོད་པ་བཀོད་ཡོད་ཅིང་། གསལ་བསྒྲགས་དེའི་ནང་བོད་མིའི་ནང་བསྟན་གྱི་ངོ་བོ་ཐུན་མོང་མ་ཡིན་པ་ཞིག་ཡོད་པ་འདི་རྒྱ་ནག་དམར་ཤོག་ཚོགས་པས་ནག་བསུབ་གཏོང་ཐབས་བྱེད་ཀྱི་ཡོད་པ། འགན་འཛིན་ཚོགས་མི་གྷེ་རི་བོར་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། འདིའི་ཐད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་པ་ཡིན། ད་འདིའི་ནང་ལ་ཡང་ངེད་ཀྱི་ཁ་སང་ལས་རོགས་ཨ་ནི་ཁ་སང་གྷེ་རི་བྷ་ཝར་གྱིས་གསུངས་ཡོད་རེད། རྒྱ་ནག་གིས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ད་ངོ་བོ་འཛིན་ཕྱོགས་དེ་རྩ་མེད་འགྲོ་གི་ཡོད་པ་སོང་ཙང་། ཨ་ནི་ང་ཚོའི་ཨ་རི་གི་ཐབས་ཇུས་ག་རེ་ཡོད་པ་ཡིན་ནའི་ད་བོད་དོན་འབྲེལ་མཐུད་པ་བསྐོ་ཡ་ལ་སོགས་པ་ཚང་མ་ངེས་པར་དུ་གནང་དགོས་འདུག། བོད་ཀྱི་ཨ་ནི་ངོ་བོ་འདི་ལ་ཡར་སྲུང་སྐྱོབ་བྱེད་ཆེད་དུ། ད་ག་ནང་བཞིན་ངས་འདི་ཞུས་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུའི་ཡང་སྲིད་ཕེབས་ཡ་ལ་སོགས་པ་པཎ་ཆེན་རིན་པོ་ཆེ་ལ་འདི་གས་ཐེ་བྱུས་བྱེད་ཡ་དང་བོད་ནང་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད་ད། དེང་དུས་ཀྱི་འཕྲུལ་ཆས་ཞེ་པོ་ཅིག་བེད་སྤྱོད་བྱས་བྱས་དམ་དྲག་ཤུགས་ཆེ་ལ་སོགས་པ་ལ་བརྟེན་བྱས་འདི་འདྲའི་སོང་ཙང་ངེས་པར་དུ་བོད་དོན་འབྲེལ་མཐུད་པ་འདི་ཨ་ནི་བསྐོ་དགོས་ཀྱི་འདུག་ཟེར། ད་སྙིང་དོན་ཞུས་ན་འདི་འདྲ་རེ་ཞུས་བསྡད་ཡོད་རེད་ལགས། ཕྱི་ཟླ་5་པའི་ཚེས་11་ཉིན་དྲ་ལམ་ཐོག་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་རྣམ་པའི་ཚོགས་འདུའི་སྐབས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྐུ་ཚབ་ཆེན་མོ་སྐུ་ཞབས་སེམ་བྷ་རའུན་བེག་མཆོག་ཕེབས་བཞུགས་གནང་ཡོད་ཅིང་། ཁོང་གིས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་ལ་ཐུགས་འཚབ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཟོ་བའི་ཐབས་ཇུས་འཛིན་བཞིན་པའི་ཐད་ལ་གདོང་ལེན་གྱི་ལས་དོན་གནང་རྒྱུ་ཡིན་པ་ཞལ་བཞེས་གནང་བ་དང་སྦྲགས། ཕྱི་སྲིད་ལས་ཁུངས་ཀྱི་ནང་དུ་བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་ཐད་ལ་ཡང་མུ་མཐུད་ནས་ཤུགས་སྣོན་རྒྱག་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁོ་རང་གིས་དེ་གསུང་གི་འདུག་ད་འདི་དངོས་གནས་དྲང་གནས་ཁྱེད་རང་གིས་ལབ་པ་དེ་རེད། བར་སྐབས་ཅིག་ལ་ངས་དེ་ཤུགས་ཞེ་དྲག་བརྒྱབ་པ་ཡིན། དེ་ནས་ཡང་འདི་བ་གནས་ཚུལ་གསར་བ་མང་པོ་ཞེ་པོ་ཅིག་གིས་ག་རེ་ཟེར་དགོས་རེད། བྱས་བྱས་འདི་ཤུགས་རྒྱག་ཡ་དེ་མ་བྱུང་། བྱས་ཙང་ངེས་པར་དུ་འདི་ཤུགས་དགོས་ཡ་ཅིག་གནད་དོན་ཆགས་བསྡད་ཤག་ལབ་རེད་བ། བྱས་ཙང་བོད་ནང་གི་ཨ་ནི་ག་རེ་ཟེར་དགོས་རེད། གནད་དོན་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། ད་ཛ་དྲག་པོ་རེད། བྱས་ཙང་འདི་ངེས་པར་དུ་ཤུགས་རྒྱག་གི་ཡིན་ཞེས་ཁོ་རང་བཀའ་གནང་སོང་ཨ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཉམས་ཞིབ་པ་འབུམ་རམས་པ་ཌོ་མི་ནིག་ནར་ཌི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བཅར་འདྲི་དང་ལེན་གནང་སྟེ། This administration is taking religious freedom issues in China seriously, and that ཨ་མི་རི་ཀའི་གཞུང་འཛིན་འདིའི་ཐོག་ནས་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་ལ་དོ་ཁུར་ཆེན་པོ་གནང་གི་ཡོད་ཅིང་། དེ་ཡང་གཞུང་གི་དཔོན་རིགས་རིམ་པ་མཐོ་ཤོས་ཀྱི་ཁོངས་སུ་ཐུགས་སྣང་གནང་ཡུལ་ཞིག་ཆགས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ངོས་ནས་གནད་དོན་འདི་གལ་གནད་ཆེ་བའི་ཁོངས་སུ་བཞག་སྟེ། འོས་བསྡུའི་གནས་སྐབས་བར་ངང་འཐེན་མ་བྱས་པར། བོད་ནང་གི་གནས་སྟངས་འདི་དག་ལ་དོ་སྣང་བྱ་དགོས་པ་གལ་ཆེར་གཟིགས་ཀྱི་ཡོད་ཅེས་གསུངས་བྱུང་། Attempts to assimilate Tibetan Buddhism. རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྣམས་རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱས་པ་དང་། པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་དུ་གྱུར་བ། དགོན་སྡེ་ཁག་ནང་རྡུང་རྡེག་གཏོང་བ། བོད་མིའི་ཆོས་ཕྱོགས་ཀྱི་སྤྱི་ཡོངས་གནས་བབ་ལ་འགོག་རྐྱེན་བཟོ་བཞིན་ཡོད་པས། འདས་པའི་ལོ་རྒྱུས་སུ་བོད་དོན་དམིགས་བསལ་སྐུ་ཚབ་བརྒྱུད་ནས་གནས་ཚུལ་འདི་དག་ལ་དོ་ཁུར་སླེབས་པ་བཟོ་རྒྱུར་ཕན་འབྲས་ངེས་ཅན་ཞིག་བྱུང་ཡོད་རེད་ཅེས་ཁོང་གིས་མུ་མཐུད་ནས་གསུངས་ཡོད་པ་རེད། That might be when that when might come after the election, because as you བོད་དོན་དམིགས་བསལ་སྐུ་ཚབ་བསྐོ་གཞག་བྱེད་རྒྱུ་དེ་དུས་ཚོད་སྔ་ཕྱི་ཡི་གནད་དོན་ཙམ་ལས་བསྐོ་གཞག་གནང་མིན་དེ་གནས་ཚུལ་གང་ཡང་མིན་ལ། སྲིད་འཛིན་གྱི་འོས་བསྡུ་གྲུབ་པའི་རྗེས་དང་བར་བརྒལ་གྱི་དུས་ཚོད་འདིའི་རིང་ལ་སྐུ་ཚབ་མང་པོ་ཞིག་བསྐོ་གཞག་བྱ་སྲོལ་ཡོད་པས། འོས་བསྡུའི་རྗེས་སུ་གནང་སྲིད་པའི་ཚོད་དཔག་གནང་གི་ཡོད་ཀྱང་། དེའི་གོང་ལ་ཡང་ཡོང་སྲིད་པ་རེད་ཅེས་ལྷན་ཚོགས་ཀྱི་ཉམས་ཞིབ་ཆེད་ལས་པ་སྐུ་ཞབས་ནར་ཌི་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡོངས་ཁྱབ་གསལ་བསྒྲགས་འདིའི་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་ལ། ཕྱི་ཟླ་4པའི་ཚེས་28ཉིན་ལྷན་ཚོགས་ཀྱི་ཕྱི་ལོ་2020ལོའི་ལོ་འཁོར་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱལ་སྤྱིའི་ནང་བསམ་བློའི་རང་དབང་མེད་པའི་བཙོན་པ་ཁག་ཅིག་གི་མིང་འདྲ་པར་དང་བཅས་བཏོན་པའི་ནང་སྐུ་པར་དང་མཚན་དམིགས་སུ་བཀར་ནས་འདོན་སྤེལ་གནང་ཡོད་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་བཞིན་ཨ་རིའི་གྲོས་ཚོགས་ཀྱིས་ཆེད་འཛུགས་གནང་བའི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་ངོ་བོ་ཅན་དབུས་ཀྱི་རང་སྐྱོང་གི་སྒྲིག་འཛུགས་ཤིག་ཡིན་ཅིང་། ཨ་མི་རི་ཀའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ། ཨ་རིའི་གྲོས་ཚོགས་ལ་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་ལ་སློབ་སྟོན་འབུལ་མཁན་གྱི་ཆེས་མཐོའི་སྒྲིག་འཛུགས་ཤིག་ཀྱང་ཡིན་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། འཛམ་གླིང་ཁྱོན་དུ་ཏོག་དབྱིབས་ནད་ཡམས་ཞི་ཐབས་སུ་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་བསྔོ་སྨོན་ཞལ་འདེབས་སོགས་གནང་བཞིན་པ་གི་སྐབས་འདིར། རྒྱ་གར་ལྷོ་ཕྱོགས་སེར་སྨད་གྲྭ་ཚང་གི་ཐུན་མོང་མ་ཡིན་པ་གི་ཕྱག་བཞེས་སྨན་བླའི་མདོ་ཆོག་གསུང་བཞིན་པ་གི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བ་སྙན་སྒྲོན་གནང་གི་རེད། ཏོག་དབྱིབས་ནད་ཡམས་དེ་འཛམ་གླིང་ནང་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་སུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་སྒྲོལ་མ་ལྷ་ཁང་གི་ནང་དུ། གྲྭ་ཚང་དེའི་ཁམས་ཚན་རེས་མོས་ཀྱིས་ཉིན་ལྟར་དགེ་བཤེས་རྣམ་པ་བཞི་ཡིས་ཆོས་ཕྱོགས་ཀྱི་ཐོག་ནས་ནད་ཡམས་དེ་ཞི་ཐབས་ཀྱི་ཆེད། གྲྭ་ཚང་འདི་ལ་ལོ་རྒྱུས་རང་བཞིན་ལྡན་པའི་ཐུན་མོང་མ་ཡིན་པའི་ཕྱག་བཞེས་སྨན་བླའི་མདོ་ཆོག་རྒྱས་པ་གསུངས་དང་གསུང་མུས་ཟིན་པ་རེད་འདུག། དེ་རིང་ཛ་དྲག་གི་དཀའ་ངལ་དེའི་ཐོག་ལ་ཞབས་ཕྱི་ཞུ་ཡ་གི་ཐོག་ནས་ད་ང་ཚོ་སྡེ་ཚན་འདྲ་པོ་དེ་གཅིག་འདྲ་པོ་དེ་ད་སྨན་བླ་མདོ་ཆོག་དེ་དགེ་འདུན་བཞི་ཞོ་ཐང་རེ་ཞིག་དགེ་འདུན་བཞི་ཆུ་ཚོད་8པ་ནས་10པ་བར་དུ་ཕེབས་བྱས། ཨ་ནི་སྤྱི་བཏང་ཅིག་ག་རེ་ཟེར་དགོས་རེད། ཕར་ཡང་འཕྲོད་འདིའི་ཆ་ནས་རྒྱང་སྲིང་བསྡད་དགོས་ཡ་དེ་གས་བསྡད། ཡིན་ན་ཡང་རྟག་པར་ད་ང་ཚོ་ཞོགས་ཀས་ད་གཟའ་མིག་དམར་དེ་ཡོད་མ་རེད། ཤི་མི་ཞོ་ཐང་རེ་ཞིག་སྨན་བླ་མདོ་ཆོག་འདི་བཏང་གནང་གི་ཡོད་རེད། གཞི་རྩའི་སེར་སྨད་གྲྭ་ཚང་དུ་སྨན་བླའི་མདོ་ཆོག་དང་འབྲེལ་བའི་སྒྲུབ་མཆོད་ཚོགས་གནང་ཡ་དེ་ནི། དེ་སྔ་ཕྱི་ལོ་1770ཙམ་ཞིག་ལ་བོད་དུ་རྒྱལ་ཚབ་དེ་མོ་སྐུ་ཕྲེང་དྲུག་པ་འཇམ་དཔལ་བདེ་ལེགས་རྒྱལ་མཚོས་སྨན་བླའི་སྨོན་ལམ་གྱི་དཀྱིལ་འཁོར་གསར་བཞེངས་དང་འབྲེལ་ཁོང་རང་ཉིད་དབུ་བཞུགས་ཐོག་སེར་སྨད་གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་ཡོངས་ནས་སྨན་བླ་བདེ་གཤེགས་བརྒྱད་པོ་རང་རང་གི་དངོས་རྫས་སངས་རྒྱས་དུ་མའི་དྲུང་དུ་ཐུགས་སྨོན་ཇི་མཛད་རྣམས། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་སྒྲུབ་པ་མཛད་པ་ཞལ་གྱིས་བཞེས་པ་བཞིན། སྨན་བླའི་མདོ་ཆོག་དེ་གསུངས་པའི་སྒོ་ནས་ཐུགས་རྒྱུད་བསྐུལ་བའི་སྨོན་ལམ་མཛད་པས། སྨན་བླ་བདེ་གཤེགས་བརྒྱད་པོ་རང་རང་གི་སྐུ་ལས་འོད་ཟེར་དངོས་སུ་འཕྲོས་པ་བྱུང་སྟེ། དུས་དེ་ནས་བཟུང་སྟེ་སེར་སྨད་གྲྭ་ཚང་དུ་ལོ་ལྟར་སྨན་བླའི་སྒྲུབ་མཆོད་དེ་གལ་ཆེར་བརྩིས་ཏེ་མ་ཉམས་པར་རྒྱུན་འཛིན་གནང་བཞིན་པ་དང་། མཁན་རིན་པོ་ཆེ་མཆོག་གིས་གསུང་ཡས་ལ་སྨན་བླ་བདེ་གཤེགས་བརྒྱད་པོ་སོ་སོའི་ཐུགས་སྨོན་ལྟར། ཉོན་མོངས་དུག་གསུམ་དང་ནད་སེལ་རྒྱུ་སོགས་ཀྱི་ཕན་ཡོན་དུ་མ་ཞིག་ཡོད་པའི་སྐོར་གསུངས་གནང་གི་འདུག། ཐུགས་རྗེ་ཀུན་ལ་མཉམ་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་ལྷ། པིནྡྲུ་གཡས་གཡོན་ལ་ཕྱག་འཚལ་ལོ། འོ་ད་ཐུགས་རྗེ་ཆེན་པོ་དང་ཨ་ནི་ཐུགས་རྗེ་བརྩེ་བ་ཐུགས་རྗེ་ཆེན་པོ་དང་ཨ་ནི་ད་ག་རེ་ཟེར་རེད། སྟོང་ཉིད་ཨ་ནི་མཁྱེན་པའི་མཁྱེན་པ་གཉིས། འོ་ད་དེ་འདྲས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་འགྲོ་བ་སེམས་ཅན་ལ་ད་ཁོ་རང་གི་སྨོན་ལམ་སྐྱོན་ཡ་དེ་ནད་ན་ཚ་བྱུང་པའི་སྐབས་ལ་ཨ་ནི་ཅིག་ནད་ན་ཚ་དེ་ལས་མྱུར་དུ་གྲོལ་ཡ་གི་འོ་ད་དེ་འདྲའི་སྨོན་ལམ་སྤྱི་དང་སྨོན་ལམ་མང་པོ་སྐྱོན་ཡོད་པ་ནས། མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱིས་གནས་བརྟན་སྡེ་པའི་ལུགས་ལྟར། དེང་སྐབས་ས་ག་ཟླ་བའི་དུས་སྐབས་དང་བསྟུན་ནས་དྲ་ལམ་བརྒྱུད། སྨོན་ལམ་གསུང་འདོན་དང་བླ་ཆེན་དབུ་ཁྲིད་རྣམ་པའི་གསུང་བཤད་གོ་སྒྲིག་གནང་ཡོད་པ་མ་ཟད། རི་བོ་དགེ་ལུགས་པའི་གདན་ས་གྲྭ་ཚང་ཁག་ནས་སྨོན་ལམ་གསུང་འདོན་གནང་བའི་བརྙན་ཐུང་བཟོས་ཏེ་བཏང་གནང་དགོས་པའི་འབོད་སྐུལ་ཞུས་པ་ལྟར། འདི་ཚེས་11་ཉིན་སེ་ར་བྱེས་སྨད་གཉིས་ཀྱིས་སྨོན་ལམ་གསུང་འདོན་གྱི་བརྙན་ཐུང་བཏང་དགོས་པ་དང་བསྟུན་ནས། སེར་སྨད་གྲྭ་ཚང་གིས་ད་རིང་དམིགས་བསལ་གྱི་དགེ་བཤེས་རྣམ་པ་10་ཡིས་གྲྭ་ཚང་གི་འདུ་ཁང་གི་ནང་དུ་སྨན་བླའི་མདོ་ཆོག་རྒྱས་པ་བཏང་གནང་ཡོད་སྐོར་གསུངས་གནང་བྱུང་། སྨན་བླ་མདོ་ཆོག་བཏང་ཡ་དེའི་གི་རྒྱུན་འདྲ་པོ་ཅིག་རེད། ད་དེ་རིང་དམིགས་བསལ་བྱས་ནས་མི་གའི་དགེ་འདུན་ཏོག་ཙམ་ཞེ་དྲག་མང་ང་བྱས་ནས་ཁོ་རང་ཚོ་གིས་དེ་སྲིད་ཀྱི་ལྔ་ལས་མ་ཉུང་བ་10་ལས་མ་མང་བ་ཨ་ནི་དེ་ཅིག་རྒྱང་སྲིང་སྲིང་དགོས་ཡ་དེ་ཚོ་ཕར་ཞུགས་བྱས་ཨ་ནི་དེ་འདྲ་ཆོས་ཕྱོགས་ཀྱི་བྱ་བ་ཅིག་གནང་བྱས་སྨོན་ལམ་སྐྱོན་བྱས་འདི་ཡང་སྐར་མ་10་ཅིག་བརྙན་ཐུང་བཟོས་ནས་བཏང་རོགས་བྱེད། ད་དེ་རིང་གཙོ་བོ་འདྲ་པོ་དེ་སྨན་བླ་འདོན་ཡ་དེ་རེད། སྨན་བླ་འདོན་ཡ་དེ་མཉམ་དུ་ཁོ་རང་ཚོ་གི་འདི་སླེབས་པ་ཡིན་དུས་ཨ་ནི་ང་ཚོ་ད་དེ་མཉམ་དུ་བྱས་ནས་མི་གའི་འདུ་ཁང་ཨ་མའི་ནང་ལ་དེ་རིང་སྨན་བླ་མདོ་ཆོག་རྒྱས་པ་དེ་བཏང་པ་རེད། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་ལག་ཤེས་གཟིགས་འབུལ་ལས་རིམ་གྱི་ནང་བོད་མི་དང་ཧི་མ་ལ་ཡའི་མི་རིགས་ཀྱི་གཞས་པ་ཁག་ཅིག་ནས་བཏང་གནང་བ། ན་བཟའ་དམར་པོ་ཡིད་བཞིན་ནོར་བུ་ཟེར་བ་གི་ལག་གཞས་དེ་གཟིགས་འབུལ་ཞུ་རྒྱུ་ཡིན་ཅིང་། དེའི་རྗེས་ནས་བདུན་ཕྲག་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡོངས་སུ་མཇུག་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། Many problem is our own creation. We forget oneness of humanity. ན་བཟའ་དམར་པོ་མཆོད་ནས་འཛམ་གླིང་ཡོངས་ལ་བསྐོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་